ལེགས་བཤད་ལྗོན་དབང་གི་སྤྱི་སྡོམ་ས་བཅད་ཅིག་ཞུ་གི་ཡིན། དེ་ལ་ཡང་རྩ་བའི་གཞུང་གི་ཐོག་མ་ནས་བྱས་བྱས་མཐའ་མ་བར་དུ་ས་བཅད་ག་གི་ནང་འདུས་ཀྱི་རེད་ཟེར་ན། ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་གསུང་ཡ་འདི་གསུམ་གྱི་ནང་དུ་འདུས་པ་རེད། དེ་ཡང་ཅུང་རྒྱས་ཙམ་ཞུས་པ་ཡིན་ན། ཐོན་མིའི་ལེགས་བཤད་30་པའི་སྙིང་པོ། ལྗོན་པའི་དབང་པོ་བཞུགས་སོ་གསུངས་ནས། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། ཞེས་པའི་བར་གྱི་གཞུང་མཐའ་དག་ས་བཅད་གསུམ་པོ་དེའི་ནང་དུ་འདུས་གསུངས་པ་རེད། དེ་ནས་དང་པོ་ལ་ཡ་ས་བཅད་དང་པོ། ཀླད་ཀྱི་དོན་དེ་ལ་མཚན་དོན། མཆོད་པར་བརྗོད་པ། བཤད་པ་དམ་བཅའ་བ་གསུམ། དེ་མཚན་གྱི་དོན་དེ་ལེགས་པར་བཤད་པའི་ལྗོན་པའི་དབང་པོ་བཞུགས་སོ་གསུང་ཡ་འདི་རེད། མཆོད་པར་བརྗོད་པ་དེ་ན་མོ་གུ་རུ་གསུངས་ནས་འཇམ་པའི་དབྱངས་ལ་གུས་འདུད་ཞེས་པའི་བར་རེད། ནས་ཞེས་པ་དེ་ཕྱི་མ། ཚིག་ཕྱི་མ་འདྲེན་པའི་ཚིག་ཏུ་བཞག་ནས། དེ་ནས་བཤད་པ་དམ་བཅའ་བ། བཤད་པ་དམ་བཅའ་བ་དེ་ཐོན་མིའི་ལེགས་བཤད་30་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཞེས་པའི་ཚིག་རྐང་གཉིས་པོ་དེ་རེད། དེ་ནས་རྩ་བའི་ས་བཅད་གཉིས་པ་གཞུང་གི་དོན་བཤད་པ་ལ། སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་དང་གཅིག་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་དང་གཉིས། ཞར་བྱུང་ཚིག་ཕྲད་ཞིང་སོགས་དང་ཤད་ཐོབ་ཚུལ་བཤད་པ་དང་གསུམ་ཡོད་པ་ལས། དང་པོ་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ལ། ཡི་གེའི་གོ་དོན་བཤད་པ་དང་ཡི་གེའི་དབྱེ་བ་བཤད་པ་གཉིས། ཡི་གེའི་གོ་དོན་ནི་མིང་གཞི་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ཡི་གེ་ཞེས་བརྗོད་གསུང་ཡ་འདི་རེད། ད་ཡི་གེའི་དབྱེ་བ་བཤད་པ་ལ་གཞུང་གིས་དངོས་སུ་བསྟན་པ་དང་ཤུགས་ཀྱིས་བསྟན་པ་གཉིས་ཡོད་པ་ལས། དང་པོ་གཞུང་གིས་དངོས་སུ་བསྟན་པ་དེ་དབྱངས་གསལ་བྱེད། རྗེས་འཇུག་10། ཡང་འཇུག་གཉིས། སྔོན་འཇུག་ལྔ། འདི་ལྔ་པོ་དེ་བྱས། དེ་ནས་ཞར་ལས་ཐོབ་པ་དེ་དབྱངས་གསལ། མགོ་ཅན། འདོགས་ཅན། སུམ་བརྩེགས། འོ་དེ་བཞི་པོ་དེ་རེད། ད་དེ་ནས་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ། འདི་བསྟན་ཟིན་ནས་རྩ་བའི་གཞུང་གི་གཉིས་དངོས་བསྟན། གཉིས་པ་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ། དེ་ནས་སྦྱོར་ཚུལ་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ་ཡང་། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་གཉིས། ཕྲད་རང་དབང་ཅན་བཤད་པ་གཉིས་ཡོད་པ་ལས། དེ་ཡང་རྩ་གཞུང་ག་གི་ནང་དུ་འདུས་ཞེ་ན། དེ་དག་གི་བསྟན་དོན་ནི། རྩ་བར། གོ་ངོ་དོ་ནོ་བོ་མོའོ་ཞེས་སོགས་ནས་གུག་ཀྱད་བརྩེགས་འདོགས་ཅན་རྣམས་སྤངས་ཞེས་པ་འདི་བར་དུ་འདུས་པ་རེད། དེ་ནས་ཐོག་མར་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ལ་ཡང་ས་བཅད་དེ་ཐོག་མར་སླར་བསྡུ་ཞུ་གི་ཡིན། སླར་བསྡུ་དེ། གོ་ངོ་དོ་ནོ་ཞེས་སོགས་ནས། གཞན་རྣམས་མིང་མཐའི་བརྗོད་དོན་སྦྱར་ཞེས་བར་དུ་གསུང་ཡ་དང་། ལ་དོན་དེ་སུ་རུ་ར་ཏུ་སོགས་ནས་འ་དང་མཐའ་མེད་འང་དང་ཡང་ཞེས་པའི་བར་དང་། ཨི་དོན་དེ་གི་གྱི་གྱི་ལྔ་པོ་ཞེས་སོགས་ནས་འ་དང་མཐའ་མེད་འི་དང་ཡི་ཞེས་གསུང་ཡ་བར་དང་། དེ་ནས་རྒྱན་སྡུད་དེ་ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཞེས་སོགས་ནས་འ་དང་མཐའ་མེད་འང་དང་ཡང་ཞེས་གསུངས་པ་བར་དུ་རེད། དེ་ནས་ལྔ་པ་ལྷག་བཅས་དེ་ཏེ་ཏི་དེ་གསུམ་ལྷག་བཅས་ཏེ་ཞེས་སོགས་ནས་མཐའ་མེད་རྣམས་ལ་ས་སྡེ་ཐོབ་ཞེས་པའི་བསྟན་དོན་དེ་ལྷག་བཅས་ཀྱི་དོན་སྟོན་པ་དང་། དེ་ནས་འབྱེད་སྡུད་དེ་གམ་མམ་ད་ནམ་བམ་མམ་འམ་ཞེས་སོགས་ནས་མེད་དང་ཡོད་པ་དེ་བཞིན་ཉིད་ཞེས་བར་གྱི་འབྱེད་སྡུད་ཀྱི་རྣམ་གཞག་བསྟན། དེ་ནས་འབྱུང་ཁུངས་ཀྱི་བསྟན་དོན་དེ་ནས་ལས་འབྱུང་ཁུངས་འགར་སྡུད་དེ་ཞེས་སོགས་ནས་སྡུད་ལ་ནས་སྒྲ་ཁོ་ན་འཇུག་ཞེས་བར་གྱི་བསྟན་དོན་གྱི་འབྱུང་ཁུངས་ཀྱི་བསྟན་དོན་དུ་བསྟན་པ་རེད། དེ་ནས་འབོད་སྒྲ་དེ། ད་དེ་ཕྲད་གཞན་དབང་དུ་བྱས་རྣམ་དབྱེ་དང་བཅས་པ་བཤད་པའི་ཐ་མ་བརྒྱད་པ་འབོད་སྒྲ་དེ་ཀ་དང་ཀ་ཡི་འབོད་སྒྲ་སྟེ་ཞེས་སོགས་ནས་ཕལ་ཆེར་མིང་གི་ཐོག་མར་སྦྱོར་ཞེས་བར་དེ། འབོད་སྒྲའི་རྣམ་གཞག་བསྟན་པ་རེད། ད་དེ་ནས་ཕྲད་རང་དབང་ཅན་ཞུ་གི་ཡིན། ཕྲད་རང་དབང་ཅན་དེ་ནི་སྒྲ་དང་སྒྲ་དེ་སྒྲ་རེད་པ། སོགས་ནས་ཐོག་མ་ནི་སྒྲ་ཞུས་པ་ཡིན་ན་ནི་ནི་དགར་དང་བསྣན་པའི་སྒྲ་ཞེས། ཚིག་རྐང་གཅིག་གི་བསྟན་དོན་གྱིས་ནི་སྒྲའི་དོན་བསྟན་པ་རེད། དེ་ནས་དང་སྒྲའི་དོན་ཞུས་པ་ཡིན་ན་དང་ནི་འདུ་བྱེད་རྒྱུ་མཚན་དང་ཞེས་སོགས་ནས་ཚེ་སྐབས་དྭངས་མ་ལྔ་ལ་འཇུག་དང་ནི་འདུ་བྱེད་རྒྱུ་མཚན་དང་ཚེ་སྐབས་དྭངས་མ་ལྔ་ལ་འཇུག་ཞེས་པའི་ཚིག་རྐང་གཉིས་རེད་པ། གི་བསྟན་དོན་གྱིས་དང་སྒྲའི་དོན་སྟོན་པ་རེད། དེ་ནས་གསུམ་པ། དེ་སྒྲའི་དོན་སྟོན་པ་ནི་མིང་གི་ཐོག་མའི་དེ་སྒྲ་ནི་ཐ་སྙད་དེ་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཞེས་གསུངས་པའི་ཚིག་རྐང་གསུམ་གྱི་བསྟན་དོན་གྱིས། དེ་སྒྲའི་དོན་སྟོན་པ་རེད། ད་དེ་ནས་ཕྲད་རང་དབང་དང་བཅས་པ་ཞེས་པ་སྤྱི་སྒྲ་དགག་སྒྲ་དགག་སྒྲ། སྤྱི་སྒྲ་དགོངས་དག་སྤྱི་སྒྲ་བདག་སྒྲ་དགག་སྒྲ། ཐོག་མར་སྤྱི་སྒྲ་བཤད་པ་ལ་སྤྱིའི་རྗེས་སུའང་སྤྱི་སྒྲ་སྟེ། ཞེས་སོགས་ནས། སུ་ནི་གང་ཟག་གང་གི་ལའོ་ཞེས་བར་གྱི་བསྟན་དོན་གྱིས་སྤྱི་སྒྲའི་དོན་བསྟན་པ་རེད། དེ་ནས་དགག་སྒྲ་དེ་ན་ར་ཡོད་མེད་པ་བ་མ་བདག་པོའི་སྒྲ་དེ་ག་ད་ན་བ་མ་ས་ད་གྲ་ད་ར་པ། ང་ར་ལ་མཐའ་མེད་ལ་བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལེགས་མིང་མཐའི་པ་བའང་ཕལ་ཆེར་འདྲ་ཞེས་གསུངས་བར་དུ། བདག་སྒྲའི་དོན་སྟོན་པ་རེད། དེ་ནས་དགག་སྒྲ་ཞུས་པ་ལ་མ་ནི་ངེས་མེད་སྐབས་དང་སྦྱོར་ཞེས་སོགས་ནས། མ་ནི་བར་གྱི་གསལ་བྱེད་ལའང་ཞེས་གསུངས་པའི་བར་དུ་ཨ་ནི་དགག་སྒྲའི་དོན་སྟོན་པ་རེད། དེ་ནས་ཞར་བྱུང་། ཚིག་ཕྲད་ཞིང་སོགས་དང་ཤད་ཐོབ་ཚུལ་བཤད་པ་ལ། ཚིག་ཕྲད་ཞིང་སོགས་བཤད་པ་དང་ཤད་ཐོབ་ཚུལ་བཤད་པ་གཉིས། དང་པོ་ཚིག་ཕྲད་ཞིང་སོགས་བཤད་པ་ལ་རྩ་གཞུང་དུ། ཚིག་ཕྲད་ཞིང་སོགས་ག་ན་མ་འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་ཞེའོ་ཞེ་ན་ཞིག་ག་ད་བ་དང་ད་དྲག་མཐར་ཅིང་ཅེས་ཅེའོ་ཅེ་ན་ཅིག་ ཚེ་ཐར་དམིགས་བསལ་གཞན་མ་གཏོགས། ཤིང་ཤེས་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ལྷན་ཅིག་སོགས། མིང་གི་ཆ་དང་མ་ནོར་བཅས། རྐྱང་པ་ཕུད་ལ་འ་དག་དགོད། གུག་ཀྱེད་བརྩེགས་མཚུངས་ཅན་ལ་སྤང་གསུངས་ཡ། འདི་བར་དུ་རྩ་བའི་གཞུང་གི་བསྟན་དོན་དེ་ཚིག་ཕྲད་ཞིང་སོགས་གསུངས་པའི་བསྟན་དོན་དེ་རེད། དེ་ནས་གཉིས་པ་ཤེས་ཐོབ་ཚུལ་བཤད་པ་ལ། ལྷུག་པའི་དོན་མང་གསུང་ཡ་དེ། ལྷུག་པའི་དོན་མང་མིང་ཚང་དང་། དོན་འབྲིང་ཆེ་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་ཆིག་ཤེས་བྱ། རྫོགས་བྱེད་མཐའ་ཅན་ལྷུག་པ་དང་། ཚིགས་བཅད་གང་མཐར་ཉིས་ཤེས་ཐོབ། དོན་ཆེན་ཆེན་མོ་རྫོགས་པ་དང་། ལེའུའི་མཚམས་སུ་བཞི་ཤེས། ང་ཡིག་མ་གཏོགས་ཡི་ཤེས་པར། ཚེགས་མེད་དེ་སོགས་བཞི་འཛོམས་པས། གསུང་ཡ་ཚིག་བསྟན་དོན་འདིའི་བར་དུ་ཨ་ནི་ཤེས་ཐོབ་ཚུལ་དང་ད་གང་ལྟར་ཚེག་ཐོབ་ཚུལ་སོགས་རྣམ་གཞག་གསུངས་པ་རེད། དེ་ནས་མཐའ་དོན་རྩ་བའི་ས་བཅད་གསུམ་པ་མཇུག་བསྡུས་པ་སྟེ། ཀླད་ཀྱི་དོན་གཞུང་གི་དོན་མཇུག་གི་དོན་གསུངས་པ་རེད་པ། ད་དེ་ནས་ཀླད་ཀྱི་དོན་གཞུང་གི་དོན་བསྟན་ཟིན་ནས་གསུམ་པ་མཇུག་གི་དོན་བཤད་པ་ལ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་དེ། དབྱངས་ཅན་ཁྲོས་པའི་རྡོ་རྗེ་དཔལ། གསུངས་པའི་ཚིགས་བཅད་པ་གཅིག་གི་བསྟན་དོན་དེ། མཇུག་བསྡུ་བའི་བསྟན་དོན།